མར་གསན་པའི་བརྒྱུད་རིམ་ནང་ཡ། ཁྱེད་རང་ཚོ་ཡ་མྱོང་ཚོར་རབ་ག་རེ་བྱུང་ན། སྔོན་མ་དགའ་རོགས་རྙིང་པའི་སོན་དུ་དྲན་བྱུང་། དགའ་རོགས་དྲན་བྱུང་། ཟུར་ཟའི་དྲན་བྱུང་། ཨ་ཡོ་དེ་མ། ཨ་ཅེ། ཙེམ་ཙེ། རྒན་ལགས་ཀྱིས་འདི་ཆེད་སྒྲིག་འདི་2000་ག་ལ་བཏོན་ཀྱོག་པ་ན། 2008་ལ། 2008་ལ། ལགས། ད་ལོ། ལོ། 16། 16 17། 16 17་ཞིག་འགྲོ་གི་རེད་པ། དཔེ་སྲིད་དོ་མེད་ལོ་ཟེར་མཁན་དེ་བ་འདི་འདྲས་འགྲོ་གི་རེད་ད། རེད་འདུག་ཨ། སྔོན་མ་རྒན་ལགས་ཀྱི་གླུ་གཞས་འདི་གསན་པའི་ཁ་ཐུག་ཡ་ལྷ་ས་ཡོད་ཀྱོག་འདི་ང་ལག་པ་ཅིག་བཀྱག་བཀྱག་ད། དེ་དེ་ད་བ་ཆེ་ཅིག་གདོང་པགས་པ་རང་མ་ལུག་འདུག་ཨ། ཨོ་དེ་ཚིག་གི་ལོ་ཕྱིན་པ་ཚུན་གོ་བར་ད། པ་ལགས་ཕི་ནས་ཅིག་དང་བ་ཧེ་ཡན་ཆད་དུ་སར་བྲལ་བྱ་འགྲོ་གི། པ་སི་དོ་མེད་དུས་ཚོད་བཟོ་བ་དེ་འདྲས་འགྲོ་གི་བར་ད། ད་རྒན་ལགས་ཡི་གེ་གླུ་གཞས་མ་འདབ་ཆེན་སྟོབས་ན་དག་རབ་ཅིག་འགྲོ་གི་རེད། ད་ཡིན་ད་རིང་རྒན་ལགས་ཀྱིས་ང་ཚོའི་གི་དེ་ཡ་ག་འདྲས་ཟེར་བ་རེད། མང་ཚོགས་ཚོས་འབྲི་པོ་ཡ་དགའ་པོ་བྱས། དེ་ནས་རྒན་ལགས་འདུག་སུ་ཕ་ཡ་རྒན་ལགས་ལབ་དུས་ནས་རྒན་ལགས་ཁོ་རང་གིས་དེ་ནས་མ་ཡ་ག་འདྲས་ཟེར་བ་རེད། ད་དེ་འདྲས་ད་ག་ད་རྒན་ལགས་རྦད་དེ་ཕེབས་བདེ་པོ་དང་ཞེ་པོ་བྱུང་། ད་རྒན་ལགས་ཀྱིས་གཙོ་བོ་དེ་ང་ཚོ་མང་ཚོགས་ཚོས་དེ་ཡ་དགའ་པོ་ཡོད་པ་ཧ་གོ་བ་རེད་བ་ལ། དངོས་གནས་དྲང་གནས་རེད། དེ་ནས་ཁྱེད་རང་ཚོ་ལས་ཀྱི་ཁྱེད་རང་ཚོས་ཀྱི་རྒན་ལགས་ཀྱི་མིང་ཡས་ཀྱི་རྦད་དེ་ཕིང་ལུས་ནང་ཡ་མང་པོ་ཞེ་པོ་རྒྱབ་ཡོང་གི་འདུག་ད་ག་འདྲས་ཟེར་བ་རེད། ད་སྐད་ཆ་མང་པོ་ཞེ་པོ་བཤད་མེད། ང་དོ་དགོང་སྐད་ཆ་གོ་དྲན་མ་སོང་ལས་སྐུ་ཞབས། སྐད་ཆ་གང་ག་པིང་ཤང་ནང་ལེབ་འདྲ། ནང་གི་ཨ་ལས་ངན་ལ་རྒན་ལགས་ལ་དགའ་བསུ་ཚ་ཐག་ཆོད། འབྲས་བུ་སྨིན་ནའི་འདྲ། འབྲས་བུ་སྨིན་མེད་ནའི་འདྲ། གང་ལྟར་མ་ཕྱི་བལྟས་ཅིག་ལྟ་དུས་ཙམ་པ་སོ་སོས་སོ་སོའི་གི་འདི་ན་ལོ་ཆུང་དུས་ཁ་ཐུག་གི་ག་འདྲས་ཟེར་བ་རེད། ད་རྒྱ་སྐད་ནས་བྱས་ན་青春ཟེར་བ། འདིའི་ནང་ཁུལ་ཡ་སོ་སོའི་青春འདི་འཕྲོ་བརླག་བཏང་མེད་ན། འདིའི་དུས་ཚོད་ཡ་རྒན་ལགས་གླུ་གཞས་དེ་ཚོ་ཉན། འདི་འདྲས་བྱེད་དུས་ཙམ་པ། དེ་ནས་ཕ་ཡ་སོ་སོས་དཀའ་ལས་རྒྱབ་སྐྱོར་དེ་ཚོ་ཡ་སྙིང་པོ་ཞེ་པོ་ཅིག་ཡོད་རེད། འདུག་གས་ལ། འདུག་ཨ། ང་ན་ཚོ་ལོ་ཡ་ཙི་ལྷས་སྐྱོར་དེ་གང་འདོད་ན་མི་འདོད་ན། འོ་དེ་འདྲས་རེད། ད་ཏག་ཏག་ཁོ་རང་ང་ཚོའི་གི་ལོ་ཚོད་24 22ནས་དེ་བ་30 30བར་དུ་དེ་བ་བསྡད་སྐྱོར་དེ་ཚོ། དེ་ནས་ཕ་ཡ་ད་བསྟན་པ་རྒྱལ་མཚན་ལགས་གླུ་གཞས་ལ་ཧ་ཅང་དགའ་པོ་ཡོད་སྐྱོར་ལོ་ཆུང་ཆུང་། ད་མཇུག་མ་བསྟན་པ་རྒྱལ་མཚན་ལགས་ཡ་ཙི་རྒས་ན་ཡང་དྲན་གསོ་ཤབ་རེད་བ། རྒས་རོགས་མེད་ཟེར་མེད་གོ། འོ་དེ་རྒས་སྙིང་མ་འདོད་ནས་རྒས་མམ་ཟེར་གྱི་མེད་པས། འོ་དེ་འདྲས་པ་ད། དེ་དུས་ཙམ་པ་འདིའི་དུས་ཚོད་དེ་ཡང་སོ་སོའི་ཕུགས་བསམ་ཡིན་ནའི་འདྲ། སོ་སོའི་སེམས་ནང་ཡང་ཚོར་བ་ག་འདྲས་ཤིག་སྐྱེ་སྙིང་བྲོ་གི། འོ་དེ་འདྲས་ཡང་འདིའི་དུས་ཚོད་ལ་དཀའ་ལས་བརྒྱབ་པ་ཡིན་ན། མཇུག་མ་ང་ཚོ་དྲན་གསོ་བྱེད་པའི་བརྒྱུད་རིམ་ནང་ཡང་སོ་སོས་འདི་ནས་མར་བཞག་ཀྱོག་བྱ་གཞག་འདི་གང་ཡང་མར་ཕྱི་བལྟས་ཅིག་ལྟ་དུས་ཙམ་པ། ཨ་ཙི་ངས་དངོས་གནས་དྲང་གནས་དཀའ་ལས་བརྒྱབ་ཤག་ཡིན་ནའི་ལས་ཀའི་འབྲས་བུ་ཡི་ཨོ་ཙི་སྨིན་ཤམ་ལ། ད་ང་འབྲས་བུ་མ་སྨིན་ནས་ཀའི་ངས་ང་རའི་ཕུགས་བསམ་ཆེད་དུ་དཀའ་ལས་བརྒྱབ་ཡིན། ང་འགྱོད་པ་མེད་ཟེར་ཡས་སུ་འདྲས་ཅིག་གོ། བསམ་བློ་བ་འདི་འདྲས་ཅིག་བཞག་དགོས་རེད་ད། ཤེས་པས་མར་ཕྱི་བལྟས་ཤིག་བལྟས་དང་པའི་རྒྱུ་བས་ཕན་སྐོར་ཐོགས་ཡ་མེད་ཀྱོག་འདི་འདྲས་བཟོས་འདི་བྱས་མེད། གོ་ཆོག་ན། ང་ཚོ་ལོ་ཆུང་འདི་ག་ཟིག་ཡོད་ད། གོ་ཆོག་ཡ་ཅོ་ཐོག་ཆེ། རྒན་ལགས་ཀྱི་གླུ་གཞས་གཉིས་པ་འདི་མར་ཅིག་གསན་རོགས་གནང་། རྒན་ལགས་ལ་དགའ་བསུ་ཚ་ཐག་ཆོད་ཅིག་གནང་ཤོག་ཨོ་ཡ་ཅོ་ཐོག་ཆེ། ད་རྒན་ལགས་རླུང་ལམ་འདྲ་ལོག་ཐེངས་ཆེན་ཉེ་བཏང་གི། ཐོག་ཆེ་ན་ང་ཚོ་直播ནང་གྲོགས་པོ་རྒྱ་ཅིག་གི་དེ་绿色直播འདི་གང་མང་མང་ཅིག་རྒྱབ་ཡོང་རོགས་གནང་། ཐོག་ཆེ། རྒན་ལགས་འདི་སྔོན་འགྲོ་རེད། ཡོ་ཡོ། ང་ཚོ་དེ་直播ནང་ཡ་རྒན་ལགས་ཀྱི་འདི་ཏོ་ཁྱུང་ཡིག་གི་འདི་ཡ་བཀོན་དང་ཟིན་ངན་ཞེ་པོ་འདུག་ད་ཡིག་གང་ག་ལོག་འདི་རེད་ཤག་རྒན་ལགས་ཀྱི་ཁྱུང་ཡིག་འདི་ཨོ་དེ་ཡ་བཀོན་བཞག་ཡོད། ཁྱེད་རང་ཚོས་རྒན་ལགས་དེ་ཡ་དོ་ཁུར་གནང་ཤག་ད་ག་ཡིན། ཐོག་ཆེ། རྒན་ལགས་ཀྱི་གླུ་གཞས་གཉིས་པ་འདི་ག་རེ་ཡིན་ན། གླུ་གཞས་གཉིས་པ་འདི་ད་མང་ཚོགས་མང་ཆེ་གི་ཐུགས་འདུན་རེ་སྐུལ་བྱེད་རྒྱུ་གི་དྲན་སེམས་ཟེར། དྲན་སེམས་ལ། ལགས་སོ་ལགས་སོ། ཐོག་ཆེ། གླུ་གཞས་རྙིང་པ། དྲན་སེམས། ཝེ་ཁོང་ཚོ། ཨོའི། ཟེར་མེད། ཨོ་ཡ་ཅོ་ཐོག་ཆེ། གསུང་ཚ་ཐག་ཆོད་ཅིག་སྐྱོན་ཤོག་གཤམ་ལ་དྲན་སེམས་གསན་རོགས་གནང་། ཐོག་ཆེ། མཉམ་འཛོམས་ཁྱད་པར་དང་རྨི་ལམ་ཞིག་ཡོད་དུས། དྲན་སེམས་ཀྱི་མིག་ཆུ་ཕུང་ཤོར་བྱུང་། སྙིང་སྡུག་ལགས། ཁྱེད་གང་དུ་བཞུགས་ཡོད། ཕྲན་སེམས་ཀྱི་གླུ་ཆུང་ཁྱེད་ཀྱིས་གསན་ཨེ་བྱུང་། ཁ་ཉིན་ཁྱེད་དང་འཕྲད་རྗེས་སེམས་པ་གཏིང་ནས་སྐྱོ་བྱུང་། ཕྲན་སེམས་ཀྱི་ལ་ཤོར་དུས། མཚན་མོའི་གཉིད་ཐིབས་རྒྱག་གི། དེ་གིན་འདྲེ་ཕྲན་སེམས་བདག་མོས། ཁ་ལོ་རྒྱུན་ཐང་མི་འདུག་ཁ་ཉིན་ཁྱེད་དང་འཕྲད་ཁར། སྙིང་གཏམ་ལྷུག་པོ་བཤད་ས། སྐྱོ་བའི་མིག་པ་བཅུས་ཏེ། སྙིང་གཏམ་བཤད་དུ་ལུས་སོང་། བཤད་དུ་ལུས་པའི་སྙིང་གཏམ། ང་ཡི་མི་ཚེའི་སེམས་ནས། བཤད་དུ་ལུས་པའི་སྙིང་གཏམ། ང་ཡི་མི་ཚེའི་སེམས་ནས། ང་རང་གཅིག་པུའི་སྐབས་སུ། དེ་བས་ཁྱེད་རང་དྲན་གི། དྲན་དུ་མི་འགའ་ཡོད་པས། སྐྱོ་ལུགས་ཤོད་ས་མི་འདུག་སྔོན་ཆད་ཤེས་པའི་ལོ་ཟླ། ཡིད་ལ་ལྷང་ལྷང་དྲན་བྱུང་། ནམ་མཁའ་དཀོན་མཆོག་ཟེར་བ། དངོས་གནས་བཞུགས་སུ་ཡོད་ན། ང་དང་ཁོང་གི་ལས་ལ། བྱམས་དང་སྙིང་རྗེ་དགོངས་ནས། ཡང་བསྐྱར་མཇལ་བའི་སྐལ་བ། ཁྱེད་ལ་སྐྱབས་བཅོལ་ཞུས་ཡོད། ཡང་བསྐྱར་མཇལ་བའི་སྐལ་བ། ཁྱེད་ལ་སྐྱབས་བཅོལ་ཞུས་ཡོད། ཡང་བསྐྱར་མཇལ་བའི་སྐལ་བ། ཁྱེད་ལ་སྐྱབས་བཅོལ་ཞུས་ཡོད། ཡང་བསྐྱར་མཇལ་བའི་སྐལ་བ། ཁྱེད་ལ་སྐྱབས་བཅོལ་ཞུས་ཡོད། ཐུགས་རྗེ་ཆེ། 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 ཐུགས་རྗེ་ཆེ་གནང་། དགའ་བསུ་དེ་ལས་ཆག་ཚུལ་ཡོད་མ་རེད་ལ། ཨོ་ཡ་ཅོ་ཐུགས་རྗེ་ཆེ། ཨ་ལས་རྒན་ལགས་སྐུ་ལས་ཁག་སོང་། ངལ་གསོ་གཅིག་སྐྱོན་རོགས་གནང་སྐུ་མཁྱེན། པ་རུ་དེ་ཡ་རྒན་ལགས་ཡང་ཡང་རང་ཅག་མུག་འདུག་ན་ཅིག་པ་འོང་རོགས། ཁོ་ཚེ་ཞུས་ཐུགས་རྗེ་ཆེ་གནང་། གྲོགས་གྲོགས་ཁོང་ཚོ། ད་སྐད་མང་པོ་ཡོད་ན་རང་འཇགས་ཡོད། ད་རྒན་ལགས་ཀྱི་གླུ་གཞས་གོ་རེད་པས། གོ་སྐད་ཡག་པོ་ཡོད་ན་དོན་དག་མུ་མཐུད་ཡོད། གཙོ་བོ་སྐད་ལ་ལྟ་ཡ་ཡིན། གཙོ་བོ་དེ་སྐད་ལ་ལྟ་ཡ་ཡིན། ཨའུ། ཟེར་དེ་འདྲ་རྒྱག་ཐུབ་མེད་པའི་སྐད། ཨ་ས་ག་ཅེ་སྐོར་ཚིག་ཞུས་ཐུགས་རྗེ་ཆེ་གནང་། ང་ཚོའི་གི་ག་འདྲས་ཟེར་དགོས་རེད། ནམ་ཞག་རྒྱུན་ལྡན་ཁོ་རང་ང་ཚོ་དབུས་གཙང་བརྒྱུད་ཡ་ང་ཚོ་ག་འདྲས་ཟེར་དགོས་རེད། གཞས་པ་མང་པོ་འབྱོར་བ་རེད། ད་དེ་ཚོ་ཡ་ཁོ་ན་ཚོའི་སོན་དེ་རེད་ཡ། ང་ཚོའི་གི་གླུ་གཞས་དངོས་གནས་དྲང་གནས་ཀྱི་གླུ་གཞས་ཡག་པོ་བཏང་གནང་མཁན་ཅིག་མེད་ན། འོ་ཁོ་ན་ཚོ་ཡ་ང་ཚོ་རྒྱབ་སྐྱོར་གནང་ཡ་ཅིག་མེད་ན་འོ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ང་ཚོ་དེ་ནས་མ་ཡ་དྲན་གསོ་ཡོད་ཀྱོག་གི་གཞས་པ་རྙིང་པ་གཞས་ཡག་པོ་དངོས་གནས་སྐོར་བའི་གཞས་ཡག་པོ་གཏོང་མཁན་པའི་ཧྲི་ལི་ཕ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཁོ་ན་ཚོ་ག་ཡང་བྱས་གནང་གི་འདུག་ཨ། གལ་གང་ཆེ་རྒྱུ་མཚན་ག་རེ་བྱེད་ད་ང་ཚོ་གཞས་བཏང་མཁན་ཡིན་ནའི་ལས་ཀའི་འཚོ་བ་སྐྱེལ་དགོས་རེད། རེད་མ་རེད། ང་ཚོ་དེ་ནས་རྒྱ་ནག་ནང་བཞིན་ང་ཚོའི་གི་རྒྱ་རིགས་བློ་མཐུན་གྱི་གཞས་པ་དེ་འདྲའི་ནང་བཞིན་ང་ཚོ་རྒྱ་ནག་ཡ་མང་ཚོགས་ཚོས་གཞས་པ་ཡ་དགའ་པོ་ཅིག་བྱས་ན་ད་ག་འདྲས་ཟེར་རེད། དགའ་པོ་ཞེ་པོ་བྱས། ཁོ་ན་ཚོ་ཡིན་ཟེར་ན་མི་འབོར་ཁ་མང་པོ་ཁ་གྲགས་མང་པོ་བྱས། དེ་ནས་གཞས་པ་དང་དེ་འདྲའི་ལས་ཀའི་སོ་སོ་ཆེད་སྒྲིག་དང་དེ་འདྲའི་སྟོན་ནས་ལས་ཀའི་ཚོང་དང་དེ་འདྲའི་ཡག་པོ་བྱས་ཡ་མི་ཁོ་ན་ཚོ་ཡོང་འབབ་ཞེ་པོ་ཡོད་རེད་པ། ང་ཚོའི་གི་ཡིན་ཟེར་ན་དེ་འདྲའི་གཞས་བཏང་མཁན་དང་དེ་འདྲས་ལ་ཞེ་པོ་ཅིག་གི་གཞས་ཡག་པོ་བཏང་མཁན་དང་དེ་པ་རྩོམ་ཡག་པོ་རྒྱག་མཁན་སོན། རི་མོ་ཡག་པོ་བྲིས་མཁན་སོན། དེ་པ་ང་ཚོའི་རིག་གནས་ཡ་ཕན་ལེགས་ཙམ་ཐོགས་མཁན་སོན། དེ་ཚོ་ལ་ང་ཚོ་གི་སྣང་བ་བཏང་མེད་པ། ང་ཚོ་སྣང་བ་བཏང་ས་གཙོ་བོ་ཝང་ཧུང་རེད་པ། དེ་བསྟན་མཁན་སོན་འདྲ་ལ། རེད་མ་རེད། བྱས་ཙང་ང་ཚོས་ཀྱི་ནམ་ཞག་རྒྱུན་ལྡན་ཁོ་རང་དངོས་གནས་དྲང་གནས་ང་ཚོ་རྒྱལ་ཁབ་ལ་ཕན་ཐོགས་པ། སྤྱི་ཚོགས་ལ་ཕན་ཐོགས་པ། ང་ཚོའི་ཀྱི་རང་མི་རིགས་ཀྱི་རིག་གནས་ཡར་དར་སྤེལ་བཏང་བྱས་ང་ཚོ་ག་འདྲས་ཟེར་དགོས་རེད། མི་རིགས་56་གང་ག་ཡ་ང་ཚོ་བོད་མི་རིགས་ཀྱི་རིག་གནས་དེ་འདྲས་ཕར་དར་སྤེལ་བཏང་ཐུབ་མཁན་གྱི་མི་དེ་འདྲས་ཡ་དོ་ཁུར་གང་མང་མང་དང་རྒྱབ་སྐྱོར་གང་མང་མང་གནང་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲས་བྱེད་དུས་ཙམ་པ་ག་འདྲས་ཟེར་དགོས་རེད། དེ་ནས་མ་ཡ་ལེགས་ཙམ་ཡོད་ཀྱོག་དེ་ཚོ་ཁོ་ན་ཚོ་ཡ་སེམས་ཤུགས་ཆག་འགྲོ་གི་རེད། ད་རྒྱབ་སྐྱོར་མ་གནང་ན། ད་ང་ཚོའི་གི་དེ་ནས་མ་དྲན་གསོ་ཡོད་ཀྱོག་ཡག་རི་ཡག་རྫས་གང་ག་གའི་ཁང་བྱས་ཅན་ལོག་པང་ཆགས་འདུག་ཨང་། ད་རིང་ང་ཚོའི་དེ་སྡིངས་ཆ་དེ་འདྲས་ཅིག་ད་ལོ་རླུང་རྟའི་སུ་འདྲས་རྒྱུག་བྱས་ཆགས། རྒན་ལགས་ཁོ་ན་ཚོའི་གི་མི་འདི་དངོས་གནས་དྲང་གནས་རྒྱབ་སྐྱོར་གང་མང་མང་གནང་བྱས་དེ་ཕེབས་རེད་མ་གཏོགས་གཞན་ང་ཚོ་ད་རིང་མི་ཚེ་ནང་ཡ་སོ་སོའི་གི་ལོ་ཆུང་དུས་ཁ་ཐུག་ཡ་དགའ་ཤོས་གཞས་དེ་ཚོ་ད་རིང་མི་ཚེ་ནང་ཡ་སྤྱི་བཏང་རྒན་ལགས་ཁོ་ན་ཚོ་དངོས་གནས་དྲང་གནས་སྡིངས་ཆའི་ཁ་ཡ་འདུག་སེ་ལངས་བྱས་གཏོང་ཡས་ཅིག་ང་ཚོའི་སྤྱི་བཏང་ཐུང་མ་རེད། རེད་མ་རེད། དངོས་གནས་དྲང་གནས་རེད་ཤག་བྱས་ཙང་ང་ཚོ་དེ་ནས་ཕར་ལ་ད་དུང་རིང་གི་ལོ་ཆུང་ཆུང་དེ་པ་གཞས་བཏང་མཁན་ཡིན་ནའི་འདྲ། ང་ཚོ་དེ་པ་ད་ག་འདྲ་ལས་རིགས་འདྲ་མི་འདྲ་ཡོད་རེད། དེ་འདྲས་གི་ཡ་དངོས་གནས་དྲང་གནས་གུ་རེད། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་མཁན་མི་དེ་འདྲས་ཡ་རྒྱབ་སྐྱོར་མང་ཙམ་གནང་མ་གཏོགས་སྤྱི་ཚོགས་ཡ་ཟིང་ཚར་བཏང་མཁན་དང་ང་ཚོ་ག་འདྲས་ཟེར་དགོས་རེད། དེ་འདྲས་ཀྱི་ང་ཚོའི་གི་དེ་འདྲས་རིག་གནས་ཡིན་ནའི་འདྲ་གང་ག་ཆུ་ལ་གཡུག་མཁན་དེ་ཚོ་ཡ་ཉུང་ཙམ་བྱས་དེ་ང་ཚོའི་གི་འགན་འཁྲི་རེད་ཤག་རེད་འདུག་ཨ། འོ་དེ་འདྲས་རེད་ཤག་དེ་ནས་དེང་སང་དྲ་ལམ་དེ་ཚོ་ཡ་ཤུགས་ཆེན་མོ་བྱས་དེ་དེ་པ་མེ་བི་དང་དེ་འདྲས་བཤད་མཁན་འདྲ་མི་འདྲ་ད་ཀོ་ཧམ་པ་ག་བཤད་ཡག་ལས་མ་བྱུང་ནས་བཤད་ཨ་བསམ་ས་དེ་འདྲས་ཡོད་རེད། བྱས་ཙང་མཇུག་མ་ནས་ཁ་པར་ནང་ཡ་འདྲ་མི་འདྲ་གང་ག་ཡ་ཡིད་ཆེས་བྱེད་ཀྱི་མ་སྡོད་ཨོང་གོ། ཁ་པར་ནང་ཡ་ཚད་སུ་ཡོད་ཀྱོག་སོན་ཉི་མ་གཅིག་བེ་གང་ག་ཁྱི་ཅམ་ཁ་བཏང་ཡིན་བཞག་ཡོང་། རེ་གོ་མོ་ཁེ་སོན་བེ་ཁྱི་པོ་ཁེ་སོན་བཟོས་ཡོང་། དངོས་གནས་ཟེར་གྱི་ཡོད། ང་ཚོ་ཀྲི་པོ་ནང་ལས་ཡོད་རེད། ད་ང་ཚོ་རིག་གནས་ཡོད་ཀྱོག་ཡོད་རེད། རིག་གནས་མེད་ཀྱོག་ཡོད་རེད། དེང་སང་གི་སྤྱི་ཚོགས་གི་ཡ་དངོས་གནས་དྲང་གནས་ཁོ་ར་གལ་སྲིད་ངའི་ཨ་མའི་སུ་འདྲས་ཅིག་ཡ་ཁ་པར་སླེབས་ཅན་ང་རང་གི་སྐད་དེ་འདྲས་རྒྱབ་ཅན་ང་ཡ་དངུལ་བསྐུར་ཤོག་ཟེར་མཁན་སྐད་དེ་འདྲས་ཡོད་རེད། ད་བྱས་ཙང་ང་ཚོ་མཇུག་མ་ནས་དངུལ་ཁ་གྲངས་ཉུང་ཉུང་ཡིན་ན་ཨོ་ཙི་རེད། སྤུན་ཀྱག་གིས་དེ་པ་པད་ཤག་ཅིག་བསྐུར་ཤོག་ཟེར་ནས་ལས་ཀའི་ཨ་ལས་ངན་ལ་ག་འདྲས་ཟེར་རེད་དེ། ཡག་པོ་ཅིག་སོ་སོའི་སྤུ་གུ་རེད་མི་འདུག་རེད་འདོད་རེད་མི་འདུག་ཡག་པོ་ཅིག་ལྟོས། ཧྲེ་མིང་འདྲ་བསྐུར། ཧྲེ་མིང་བསྐུར་ནས་ལས་ཀའི་དེང་སང་འདི་ག་དྲ་ལམ་ཐོག་ཡང་འདྲ་མི་འདྲ་བཟོས་བྱས་ཅིག་གདོང་དང་དེ་འདྲས་བཟོ་ཡ་ད་ཡོད་རེད་ཟེར་གི་འདུག་ད་ཙི་ཅིག་ཨ་ལས་ངས་མཐོང་མྱོང་མེད་མ་གཏོགས། མཇུག་མ་འདི་འདྲས་བཟོས་ཁ་བྱས་བྱས་དེ་པ་མགོ་སྐོར་ཞེ་པོ་འདི་འདྲས་ཐེབས་མི་འགྲོ་བསམ། ང་རའི་དངུལ་མེད་ནས་ལས་ཁྱེད་རང་ཚོའི་དངུལ་ཡིན་ནས་ལས་ང་སེམས་ཁྲལ་ཞེ་པོ་སྐྱེ་གི། ང་ལ་ད་མགོ་སྐོར་བཏང་ནས་ལས་ལྟུང་ཚད་སྐྱེ་མེད། ཞེ་སྡིང་འདྲ་བསྐུར་ན་མ། གཙང་གཙང་རྒྱ་དེ་འདྲ་ཡིན། བྱས་ཙང་དེ་བ་ཟ་མ་ནུས་འཐུང་མ་ནུས་བས་འདི་བསགས་དང་མ་བསགས་མེད་བསགས་བས། སོ་སོ་བས་ཅང་ཧྲི་སོན་བྱས་དེ་སྦ་ཁུག་ཏག་ཏག་གང་བཟོས་ཀྱོག་དེ་ཚོ་ཉི་མ་གཅིག་ཁ་བཏང་ཡིན་བཞག་ཡོང་། འོ་དེ་འདྲས་ཟིན་ཨ། དེ་ནས་མགོ་རེ་བསགས་རེད་ལ་ཚད་ཚད་གཏོར་ཨོང་གོ། ཁ་ལག་ཞིམ་དེ་ཚོ་ཟས་དེ་བ། ད་ཁང་པ་བས་པར་རྒྱབ་གང་ཅི་རོགས་ན་བས་གཅིག་ལོ་500་སུ་སྡོད་ཡ་ཡོད་ཀྱོག་སོ་རྒྱ་ག་ཆ་ག་བྱས། དེའི་ནང་ཡང་ཨ་མ་དེ་བས་ཅང་ཧྲི་སུ་འདྲས་བཟོས་བྱས་བ་དེ་རུང་བཅུག་ཧ་གོ་ཡ་མེད་པ་གང་བྱེད་ཡོད་མེད་ད། སྒོར་བྱུང་ནས་ལས་ཀའི་ཕ་མ་དེ་ཚོ་མཆོད་མཇལ་འདྲ་ཁྲིད། ང་ཚོ་རྒྱ་རིགས་བློ་མཐུན་དེ་ཚོ་ལུས་ཡོ་ཟེར་ཡ་དེ་སྐྱིད་པོ་ག་ཚད་འགྲོ་གས་འགྲོ་གས་མེད་འགྲོ། ད་ང་ཚོ་དེའི་ནང་ལས་ཀའི་མི་རིགས་ང་ཚོ་ག་ད་མི་ཀྲུང་གོ་ཡ་མི་དུང་ཕྱུར་14་ཡོད་རེད་ཟེར་གྱི་ཡོད་རེད། དེའི་ནང་ཡ་འཚོ་བ་སྐྱེལ་ཐུབ་མཁན་མི་དུང་ཕྱུར་ག་ཚད་ཡོད་ན། སྐྱེལ་མ་ཐུབ་མི་དུང་ཕྱུར་ག་ཚད་ཡོད་ན། མི་མང་པོ་ཅིག་དངུལ་གྱི་བྲན་གཡོག་བཟོས་ཤག་འདུག་ག་བསགས་དང་མ་བསགས་མེད་བསགས། གང་བྱེད་རོགས་ན་ད་ཉི་མ་ཅིག་རྐུབ་སྐྱེ་རེ་ཕྱིན་འོ་དེ་ཨ་ཅེ་རྒྱུག་གས་གཏོར། དེ་ཤི་ཚར་ནས་ཡར་ལངས་ནས་ལས་ཀའི་གལ་ཆེ་ཚད་མེད་པོ། མཐོང་མྱོང་མེད་ད་ངས་ཡར་གདོན་འདྲེ་སང་འབྱོར་ཟེར་གདོན་འདྲེ་ཡར་ལངས་བྱས་དངུལ་ཁྱེར་ཟེར་ངས་མཐོང་མྱོང་མེད་ད་ངས་གི། ཀ་སྐད་ཆ་ཐུབ་པས་མེད་པ་ཤི་ཚར་ནས་གདོན་འདྲེ་ད་ཡོད་གོ་ཡོད་དེ། གདོན་འདྲེ་ད་གང་འགྲམ་པ་དེ་ཆབ་ཏོག་བཏང་བྱས་གཡུག་པ། དོན་ཡོང་ག་ཅིག་ཉལ་ཁྲི་འོག་ཏུ་བ་ནས་ཨ་ཅེ་ཁྱུ་གེ། བྱས་ཙང་མགོ་ཚག་ཅིག་ཡོད་ཀྱོག་ཅིག་མེད་པས། ཁང་པ་ཡས་རྒྱག་ཡས་རྒྱག་དགོས་རེད། གྲོང་པས་རྒྱག་བསམ་བྱས་སོ་སོ་རྒྱག་མ་རེད། དེ་འདྲས་ཀྱི་རང་གུར་ནང་ལུགས་ཤིག་བསྡད་ཡོང་འགྲོ། ད་ཁང་པ་ཡག་པོ་ཞིག་འདུག་གི་འདི་ན་བསྡད་འདག་རེད། རེད་མ་རེད། གཅིག་ལུང་པའི་ནང་ཡ་གཅིག་གིས་གཅིག་གཏོང་དོ་ད་ག་རང་བྱེད་ཁ་བྱེད། གཉིས་ཀྱིས་གཅིག་གཏོང་དོ་ད་ག་རང་བྱེད་ཁ་བྱེད། ཕར་ཕྱོགས་འདི་བྱེད་ཡས་ཀྱི་འཇོན་ཐང་འདི་སོ་སོ་ཡོད་པས། བྱས་ཙང་འཚོ་བ་ཟེར་མཁན་དེ་སོ་སོའི་གོམ་བགྲོད་བྱས་འགྲོ་ཡ་རེད། རེད་མ་རེད། ད་དོ་དགོང་ཡིན་སོང་ན་ང་ཚོ་མཇུག་ཤོས་དེ་དོ་དགོང་དེ་གསར་འགོད་མཇུག་ཤོས་དེ་རེད། བྱས་ཙང་ཨ་ལས་དེ་ནས་མ་ང་རས་ཀྱི་ལེགས་ཙམ་ཧ་གོ་སྐྱོར་སོང་འདི་ག་ང་རས་དེ་ནས་མ་ཡ་མང་ཚོགས་ཚོ་ཡ་ཧ་མ་གོ་དེ་འདྲས་ཡ་ལེགས་ཙམ་གོ་ན་བསམ་ས་ཡིན། ཡང་ང་ལས་རིག་གནས་མང་ང་ཡག་པོ་འཇོག་རེད། ཁོ་ན་ཚོས་ཡང་ངའི་སྐད་ཆ་དེ་ཁྱིའི་སྐད་རྒྱབ་སྐྱོར་སོང་གོ་གི་ཡོད་རེད། ཡིན་ནའི་ལས་མཁས་དབང་རྒྱ་ཆེ་མ་ཉན་ན་བྱེད་པ། དེ་ནས་མ་ཨ་མཆོག་ན་སྒྲུང་ངན་རྒྱ་ཆེ་ཉན་ན་བྱེད་པ་རེད་པ། འོ་དེ་འདྲས་ཡིན། ད་ང་ཚོ་འདྲ་མི་འདྲ་ཡོད་རེད། དེ་ནས་མ་བྱས་ཙང་ཁྱེད་རང་ཚོས་ཀྱི་གང་ཐུབ་ཅི་ཐུབ་ཀྱིས་དེ་ནས་མ་ཡ་སོ་སོའི་གི་ས་ཅན་འོ་དེ་འདྲས་བྱེད་ཁ་ཅན་པ་བཤད་ཁ་ཞིག་ད་ཅ་ཅན་ལག་པ་ད་འདི་ལས་ཁ་ཅན་སྐད་ཞུ་གི་ཞུ་གི་ལ་གཞས་ད་ངའི་ལག་པ་ཚོན་ས་ཁ་ཅན་གཙོ་བོ་རབ་འདི་མིའི་མི་ཚེ་ཟེར་མཁན་ཅིག་མེད་པས། ཐུང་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 རེད། རེད་པ། ཡང་གཅིག་ལ་རིང་པོ་རེད། རེད་པས། ད་ཡིན་ནའི་ལས་ཀྱི་ད་ང་ཚོ་ད་ལོའི་ང་ཚོ་ཟླ་བ་གཅིག་གི་འདི་ང་ཚོའི་གི་འབྲི་བོ་རྗེས་མུ་དེ་ག་འདྲས་ཟེར་བ་རེད། ང་ཚོས་གཞས་བཏང་མཁན་གང་ག་ལོག་པའི་དྲན་གསོ་ཡོད་ཀྱོག་ཀྱང་སྐད་རྒྱབ་ཡིན། ད་བྱས་ན་ང་ཚོ་དྲན་གསོ་ཟེར་མཁན་འདི་རྩ་ཆེན་པོ་རེད་འདུག་གས། དྲན་གསོ་ཟེར་མཁན་འདི་ག་རེ་རེད་འདུག་གས། ང་ཚོའི་གི་རྒྱ་སྐད་ནས་བྱས་ན་ང་ཚོའི་过去རེད། རེད་པ། ང་ཚོའི་ཕྱིན་ཚར་ཀྱོག་གི་འཚོ་བ་རེད་མ་རེད། ཕྱིན་ཚར་ཀྱོག་གི་འཚོ་བ་གིས་ང་ཚོའི་ཕྱིན་མ་ཚར་གི་འཚོ་བ་ཡ་ག་རེ་སྤྲད་དགོས་རེད། སེམས་ཤུགས་སྤྲད་གི་རེད། རེད་པ། དྲན་སེམས་སྤྲད་གི་རེད། རེད་མ་རེད། རེད་མ་རེད། ད་སྔོན་མ་ནས་བྱས་ཅན་ཨ་ཅེ་མེད་ཀྱོག་སོན་དེ་འདྲ་ཡིན་ནའི་ལས་ཀྱི་ད་ལྟ་ཡ་ཨ་ཅེ་མེད་ཀྱོག་བྱས་བསྡད་ཡོད་རེད། རེད་པ། རྩེད་མོ་རྩེ་སྐད་འདི་ལ་ཕྱོགས་སུ་སྐད་ཆུང་མ་སོང་། ངས་ཁོ་ཚོས་ཞུ་ག་ཅིག་གང་ལྟར་ད་རིང་ང་ཚོས་དྲན་སེམས་ཟེར་མཁན་འདི་གཙོ་བོ་བརྩི་ཡས་འདི་ག་རེ་བྱེད་ད། ང་ཚོས་ཀྱི་དྲན་སེམས་ཟེར་མཁན་གཙོ་བོ་བརྩི་ཡས་འདི་ང་ཚོའི་གི་མི་ཚེ་ཕྱིན་ཚར་ཀྱོག་འདི་གང་ཡ་ཕྱི་བལྟས་ཅིག་ལོག་བྱས་ང་ཚོའི་མི་ཚེ་ཡ་ཆོ་འདུག་གས་ཅིག་ལྟོས་ད། ཕྱིན་མ་ཚར་འདི་ག་འདྲས་སྐྱེལ་འདུག་གས། ད་ང་ཚོ་ལབ་བུ་མ་རེད་པ། སོ་སོས་བསམ་བཏང་དག་རེད། རེད་པ། དེང་སང་抖音评论ནང་དུ་བ་འདི་ཅིག་བསྐུར་ཡོང་གི་འདུག་གོ། 表情མགོ་སྟོང་པ་སྟོང་རྐྱང་ཁ་བྱེད་ཀྱོག་ཅིག་ང་ཚོ་བ་མགོ་དེ་འདྲས་ཁྱི་མེད་པ། ཨ་ལས་སྡུག་ཤོས་ལས་དེ་ནང་ཡ་ཀླད་པ་བླུགས་བཞག་པ་རེད། རེད་མ་རེད། བྱས་ཙང་ང་ཚོ་ཕྱིན་ཚར་ཀྱོག་གི་འཚོ་བ་ག་འདྲས་འདུག་གས། ཕྱིན་མ་ཚར་དེ་ག་འདྲས་སྐྱེལ་འདུག་གས། སྒོར་བསགས་ཡས་བསགས་རེད། སྤུ་གུ་ཟེར་མཁན་དེ་ལས་བསམ་བློ་བཏང་ཡས་བཏང་དགོས་རེད། རྦད་དེ་བཏང་དགོས་མ་རེད། སྤུ་གུ་བས་ཤི་ཤི་ཚུ་བསམ་བློ་གང་གཏོང་ཡ་ཡོང་། ཁོང་ཚོ་ཡས་དེ་ནས་མ་ལས་བྱས་བྱས་དཀོན་མཆོག་གིས་མ་བཏང་ཀྱོག་རེད། དེ་ཕ་གོམ་པ་རྒྱབ་ང་ཚོའི་སོན་ཅིག་ཡ་ཁ་ཁྱག་ཁྱག་ཆག་ཚ་ཚ་བྱེད་ཅིག་ང་ཚོས་མ་སོས་རང་སོས་རེད། དེ་ནས་ཕ་ལ་ཁོང་ཚོའི་འཚོ་བ་ཡོད་རེད། རེད་མ་རེད། སོ་སོ་སོས་གཅིག་བྱས་འགྲོ་གི་རེད། ང་ཚོ་ཡ་སུས་ག་རེ་བྱེད་མཁན་ཡོད་རེད། རེད་པ། བྱས་ཙང་སྤུ་གུ་ཟེར་མཁན་དེ་ལ་བསམ་བློ་གཏོང་ཡས་གཏོང་རེད། སྤུ་གུ་ཡ་དེ་མ་བྱེད་ད། རྒྱུད་ཀྱི་སློབ་གསོ་མ་རྒྱབ་བྱས་སྤུ་གུ་ཡ་དེའི་ནང་ཡ་བླུགས་ད། རིག་གནས་ཀྱི་སློབ་གསོ་ཅིག་མེད་པས། འོ་དེ་དངོས་གནས་དྲང་གནས། ད་རང་གི་སྤུ་གུ་ཡ་ཁྲི་50བཞག་ཡོད་ནའི་ལས་ཀའི་རང་སྤུ་གུ་ཆེན་མོ་བྱས་དུས་ཙམ་པ་སྤུ་གུས་གཏོར་བ་ཁྱུག་ཚུར་རེད། གཅིན་པ་རྒྱག་དེ་ཅིག་གཏོར་བཞག་གི་རེད། རེད་མ་རེད། ད་རང་གི་ཞིང་འབྲོག་སྤུ་གུ་ཅིག་ཡ་སློབ་གསོ་དང་སློབ་གྲྭ་དེ་ཡག་པོ་བཏང་། དེའི་ནང་ཡ་ཏག་ཏག་ཅིག་བཟོས་ཤོག་ད་སྤུ་གུའི་སྦ་ཁུག་སྟོང་པ་ཡིན་ནའི་ལས་སོ་སོའི་བདེ་སྐྱིད་དེ་བེད་སྤྱོད་བཏང་བྱས་སྦ་ཁུག་ཁེངས་རྐྱང་བཟོ་གི་རེད། ད་འདི་མེད་ཀྱོག་དངུལ་དེ་གང་ག་འདི་ཡོད་ཀྱོག་སྦ་ཁུག་དེ་ནང་སི་སི་སི་བླུགས་བཅུག་གི་རེད། གང་ལྟར་སྤྱི་ཚོགས་འགྲོ་སྟངས་ད་ག་རང་རེད། རིག་གནས་ཡོད་ཀྱོག་ཟེར་མཁན་དེ་དུས་ནམ་ཡང་ཐུབ་ཀྱི་རེད། རེད་མ་རེད། མ་གཏོགས་ད་ཕ་མས་ག་ཚད་བསགས་ཡོད་ནའི་ལས་སྤུ་གུ་ཡ་རྒྱུ་ག་ཚད་ཤོག་ཁ་བྱས་ནའི་ལས་སྤུ་གུའི་དེའི་ནང་ཡ་སྤྱོད་ལམ་དང་སྤུ་གུའི་གི་སློབ་གསོ་ཟེར་མཁན་དང་སྤུ་གུའི་དེའི་ནང་རིག་གནས་མེད་ན་སྤུ་གུ་ཟེར་ཡ་ཡིན་པ་གཏན་འཁེལ་དགོས་རེད་བ། དེ་ད་དེ་ཁྱེད་རང་ཚོ་དེ་བ། ཨ་དེ་འོ་ཆ་ཆ། ཨ་དེ་འོ་ཆ་ཆ། ད་དེ་དེ་བ། མོ་ཡི་རྒྱག་འགྲོགས་མེད་ལ་གར་ས། ད་ཁ་ས་བ་ལ་འདི་སྔན་ནས་གཞས་བསྟན་མ་སོང་། མིག་དམར་བུ་ཁྲིད་པ་སངས་བུ་ཁྲིད་སྤེན་པ་བུ་ཁྲིད་ཉི་མ་སྒྲོལ་མ་ཡིན་ན་ཟེར་གྱི་མེད་པས། མོ་རྒྱག་གོ་མ་རེད་གར་ས་ཟིག་མི་འདུག་གས། འོ་དེ་ཡང་མོ་རྒྱག་མ་རེད། གཏན་འཁེལ་དགོས་རེད། སྤུ་གུ་ཡ་རྒྱུ་ག་ཚད་བཞག་ནས་ལས་སྤུ་གུ་འདི་ཕན་ཐོགས་ཡ་མེད་ན་བས་བུ་རྒྱག་ལྡེམ་ཅིག་རེད། རེད་པ། ང་ཚོ་མིག་མཐོང་ལག་ཟིན་རེད་བ། ལས་ཀ་དེ་ཚོ་སྤྱི་ཚོགས་ག་ཡ་རེད་མ་རེད། འོ་དེ་འདྲས་རེད། བྱས་ཙང་རིག་གནས་འདི་ཡག་པོ་སྦྱང་། རྒྱལ་ཁབ་སྲིད་ཇུས་ཡག་པོ་རེད། དེ་ནས་ང་ཚོ་ཁྲིམས་ནས་མ་འགལ་བའི་གཞུག་གུ་དེང་སང་དུས་རབས་འདི་ག་རེད། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་འདུག་གས། མི་འདུག་ག་འོ་དེ་འདྲས་རེད། སོ་སོས་འཇོན་ཐང་དང་སོ་སོས་འདི་འདོན་ཐུབ་པའི་གཞུག་གུ་དེ་ནས་མ་ལ་རྒྱབ་སྐྱོར་གང་མང་མང་གནང་གི་རེད། དེ་དཔེ་ཆ་བཞག་ན་ང་ཚོའི་གི་དེ་ར་འབྲི་བོ་སོན་དེ་ཡས་གི་ཡིན་ནས་ང་ཚོའི་ས་ཆ་དེ་བ་མི་འཛོམས་འཛོམས་བྱས་གཅིག་བྱེད་ཁ་བྱས་ཁྲ་སིལ་སོན་ཁ་ཤས་ཡོད་ན་གནས་ཚུལ་ལྷག་ཆོག་ཆོག་རེད། རེད་མ་རེད། ཡིན་ནའི་ལས་ཀའི་ང་ཚོས་ཀྱི་རྒྱལ་པོའི་སྐབས་རྡོག་ཁྲེས་གང་མང་འཁྱེར་ཡོད་རེད་ལ། ང་ཚོ་རྐང་གི་འགོ་ཁྲིད་ཡིན་ནའི་འདྲ། ང་ཚོ་འོག་ལ་ལས་ཀ་བྱེད་མཁན་ཡིན་ནའི་འདྲ། ཁོ་ན་ཚོས་ཀྱི་རྒྱབ་སྐྱོར་གང་མང་མང་གནང་བྱས་ད་ད་རེས་མང་ཚོགས་ཚོས་དགའ་པོ་བྱས་ཙང་ང་ཚོ་འདི་ཟླ་བ་གཅིག་ཏག་ཏག་བྱེད་བཅུག་པ་རེད། རེད་བ། ཤེས་བྱེད་རུ་མ་བཅུག་ནས་ག་རེ་ཟེར་ཡ་ཡོད་རེད། རེད་མ་རེད། བྱས་ཙང་རྒྱལ་ཁབ་ནས་དེ་ནས་མ་བྱས་ད་གཅིག་དང་མར་ད་གཙོ་བོ་དེ་སོ་སོས་འཇོན་དགོས་པ་མ་རེད། ད་མིས་བྱས་ཀྱོག་དེ་ཡང་ཤ་མི་འདུག་དོན་དག་ད་མིས་བྱས་ཀྱོག་དེ་ཡང་གཅིག་བྱེད་ཀྱི་མི་འདུག་སོ་སོ་གུ་ཀྱོག་གུ་མ་རྒྱག་རྐང་ཚུགས་པའི་ས་ཁང་དག་པའི་ཁང་པ་སྒེའུ་ཁུང་མེད་ཀྱོག་ཅིག་ན་ཉལ་ཏེ། དེ་པའི་བྲེ་བོ་ན་ཡང་ཕིང་ལུས་ན་པ་མི་ལ་འདྲ་མི་འདྲ་ཟེར་ཁ་ཅིག་ཁ་བྱས་ཏེ་དེ་ག་སྐད་བཤད་མེད། རྐང་པ་དེ་ཕར་བཀྲུས་གང་མགྱོགས་མགྱོགས་སྒོར་སྒེའུ་ཁུང་ཡོད་ཀྱོག་ཅིག་ན་སྤོ་ཡས་བསམ་གཏོང་། གང་མི་ལ་གང་ཟེར་གྱི་འདོད་ཡོད་རེད། རེད་མ་རེད། ཨོ་ཡ་དོ་དགོང་སློབ་ཚན་ད་ག་ཡིན། ཐུགས་རྗེ་ཐུགས་རྗེ། ཨོ་ཡ་ཅོ་གཤམ་ལ་རྒན་ལགས་ཀྱི་གླུ་གཞས་ག་རེ་དགོས་རེད། མཇུག་ཤོས་དེ། ག་རེ། ལྷན་འཛོམས་ཨ། ཡ་ལྷན་འཛོམས་དགོས་ཡོད་ཀྱོག་དེ་ག་སྐད་རྒྱབ་ཤོག་ཐུགས་རྗེ་ཆེ། དེ་ནས་ང་ཚོ་ད་བྲེ་བོ་ན་ཡ་འདི་གྲོགས་པོ་མང་པོ་ཅིག་གིས་ང་ཚོ་རྒན་ལགས་རྒན་ཐུབ་བསྟན་འཇིགས་གྲགས་ལགས་ཀྱིས་ཁོ་རང་གི་ཁྱུག་དབྱིངས་འདི་ཨོ་དེ་བསྐོན་དང་ཟེར་གྱི་འདུག་ད་གིན་ནས་ཝང་ཡག་མེད་བྱས་བསྐོན་ཐུབ་མ་སོང་། བྱས་ཙང་ད་ཨོ་དེ་ཡ་བཞག་ཡོད། ཁྱེད་རང་ཚོ་རྒན་ལགས་དེ་ཡ་ཐུགས་ཁུར་གནང་ཤོག་ཐུགས་རྗེ་ཆེ། དེ་ནས་ང་ཚོ་ཤན་ཁྲང་གྲོགས་པོ་དང་བྲེ་བོ་ན་གྲོགས་པོ་རྒྱ་ཆེ་ང་ཚོ་ཁྱེད་རང་གི་མུ་འབྲེལ་ནང་ཡིན་ནས་འདྲ་ནང་གི་ཟ་ཁང་ཚོང་ཁང་ཤོ་རྒྱབ་ས། དེ་ནས་གྲྭ་ཡོན་དེ་འདྲའི་ནང་ཡང་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་གཞས་ཡོད་པ། དབུས་གཙང་རྒྱུད་ཀྱི་བོད་གཞས་རྙིང་པ། བོད་དྲན་གསོ་མང་པོ་ཡོད་ཀྱོག་བོད་གཞས་རྙིང་པ་དེ་འདྲའི་ག་ད་བ་ཆེ་ཅིག་ང་ཚོ་ལོ་རབས་80་དང་90འི་རྒྱུད་ཀྱི་དྲན་གསོ་ཡོད་ཀྱོག་གཞས་ཀྱང་ཡིན། དབུས་གཙང་གི་བོད་གཞས་རྙིང་པ་གཙོ་བོ་བྱས་གསར་པ་ཡས་ཀྱི་སྙན་པ་སྙན་པ་དེ་འདྲ་བདམས་བཞག་ཡོད། བྱས་ཙང་ཁྱེད་རང་ཚོ་མུ་འབྲེལ་ནང་ཡང་གླུ་གཞས་ཁྱེར་བདེ་ཅིག་དགོས་འདུག་ན་དེ་ག་སེ་བོད་ནང་དེ་ནས་ཉོ་རོགས་གནང་། ཐུགས་རྗེ་ཆེ། ཤན་ཁྲང་གྲོགས་པོ་རྒྱ་ཅིག་དགོས་ཡོད་ན་མུ་འབྲེལ་མདུན་དེ་ཉོན་ད་ག་ཡིན། ཐུགས་རྗེ་གནང་། ཁྱེད་རང་ཚོས་དུས་དང་རྣམ་པ་ཀུན་ཏུ། དུས་དང་རྣམ་པ་ཀུན་ཏུ་ད་གང་ཞིག་ད་ད་རེས་ཟླ་བ་གཅིག་འདི་ན་ཡང་ང་དང་བསྟན་པ་རྒྱལ་མཚན་ལགས་ཡ་རྒྱབ་སྐྱོར་ད་ག་རབ་གནང་བ་ང་རེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་ལ། དེ་ནས་ཕ་ལས་ང་གཉིས་ཡ་ག་འདྲས་ཟེར་དགོས་རེད། ད་ང་ཚོའི་གི་ང་རེ་གི་འདི་སྙེ་མ་ནས་གོ་ར་ང་རེ་གི་ཐུགས་རྗེ་གནང་མ་ལ་ཐུགས་རྗེ་ཆེ། ང་རེ་གི་ཨ་ལས་སྐད་མ་རྒྱག་ང་རེ་གི་བསམ་ཚུལ་རབ་དེ་འདི་འདྲས་ཅིག་ཡིན། ག་འདྲས་ཟེར་དགོས་རེད། འདི་སྔོན་ནས་ཁོ་ར་ནས། ད་རེས་ངའི་མི་ཚེ་འདི་ནང་ཡང་ང་རྒྱུ་དང་དེ་འདྲའི་ཤུགས་ཆེན་པོ་གང་དགོས་ཡ་མི་འདུག་ཡིན་ནའི་ལས་ཀྱི་ང་ཡིན་གཅིག་མིན་གཅིག་སྐད་གྲགས་ཆོད་དགོས་ཡོད། འོ་དེ་ངའི་གི་སྙེ་མ་ཕུགས་བསམ་ཅིག་དངོས་གནས་དྲང་གནས་ཡིན། ང་རྒྱུ་དགོས་ཡ་མི་འདུག་ང་ཡིན་གཅིག་མིན་གཅིག་སྐད་གྲགས་ཆོད་དགོས་ཡོད། ང་སྐད་གྲགས་ཆོད་ཅན་ང་ག་འདྲས་བྱེད་ཉིན་འགྲོ་གི་རེད་ཅེ་ད་ང་རེ་གི་འདི་ཅི་རེད། ད་དེ་སྔོན་ནས་སྙེ་མ་ནས་ཡིན་ན་འདྲ་དེང་སང་བསམ་བློ་ཡིན་ན་འདྲ་ད་ག་རང་ངས་རོགས་པ་མང་པོ་ལས་ཤོད་མྱོང་ཡོད་ལ། མི་མང་པོས་རང་ཕུགས་བསམ་ག་རེ་ཡིན་པ་ཟེར་ཅན་ང་དྲི་ཁ་བྱེད་དུས་ཙམ་པ་ང་རེ་རྦད་འདི་བཤད་གི་ཡོད། ག་འདྲས་ཟེར་བ་རེད། སྤྱི་ཚོགས་ལ་ཕན་ཐོགས་ཡོད་པ། རྒྱལ་ཁབ་ལ་ཕན་ཐོགས་ཡོད་པ། མི་རིགས་ལ་ཕན་ཐོགས་ཡོད་པའི་མི་ཅིག་བྱས་ཅན་ད་ག་ད་ང་ར་ཤི་ནའི་ལས་ཀྱི་ད་པ་རི་མོ་བྲིས་མཁན་ཅིག་ཡིན་ནའི་ལས་ཀྱི་འདིའི་བསམ་བློའི་ནང་ཡང་ང་ཁོ་ཅན་ཅིག་བྲིས་ཡས་ཀྱི་བསམ་བློའི་སུ་འདྲ་ཅིག་མེད་པས། ད་དེ་འདྲས་ང་ར་ཁ་ཁམ་པ་ཚ་དྲགས་སོང་མ་པ། འོ་དེ་འདྲས་ཀྱི་བྱེད་ཡས་ཀྱི་བསམ་བློའི་སུ་འདྲ་ཅིག་ཡོད་ཤ་རོགས་ན་མེད་ན། དེ་ནས་སྙེ་མ་ང་དང་བསྟན་པ་རྒྱལ་མཚན་ལགས་འདུག་སུ། དང་པོ་འདི་བྱེད་དུས་ཙམ་པ་མི་དགའ་པོ་བྱེད་དུས་ཙམ་པ་ང་ཚོ་འདི་ན་ཚ་འདི་ང་ཚོ་འདི་བྱེད་པའི་བརྒྱུད་རིམ་དེ་ཡ་རེད། དེ་དུས་ཙམ་པ་བྲེ་བོ་སུ་འདྲས་བྱས་ཡང་ཆོག་ཏུ་ཡོད་རེད་པ། ཆ་རེ་ལྟ་དང་མ་ལྟ་མ་ལྟ་བྱས་མི་ལྟ་ག་ཅིག་འདུག་ཨ། འོ་འདུག་བྱས་ཅན་འདི་ཤུ་རིང་ཡ་ང་ཚོ་ཟླ་བ་3་ནང་ཡ་ལས་ཀ་མི་ཤུ་རིང་ཡ་ང་གཉིས་མི་རེ་ཡ་མི་རེ་གས་ག་འདྲ་ཁྲི་10་ཙམ་10་ཙམ་བཟོས་བཞམ། དེ་དུས་ཕི་གའི་རྒྱལ་བ་རེད་པ། ད་ཡང་གཞས་སུ་འདྲས་བཏང་འདི་འདྲས་རེད་མ་པ། འདྲ་མི་འདྲ་འདི་འདྲས་བྱས་མྱོང་མེད། བྱས་ཙང་དེ་དུས་ཙམ་པ་ནས་གི་ང་གཉིས་ཀྱི་ད་ག་འདྲས་སོགས་རེད། ལས་ཀ་དང་པོ་འདི་དུས་ཚོད་འདིའི་ཁ་ཐུག་ཡང་དངུལ་འདི་ལས་སླ་པོ་མ་རེད། རེད་མ་རེད། མ་ཕག་ཤི་མ་འབའ་ཡ་ཅི་མོ་ག་ན། དུས་ཚོད་འདིའི་ཁ་ཐུག་ཡ་མི་གིས་སོ་སོ་ཡ་དགའ་པོ་ད་ག་རབ་བྱས་ཅན་དངུལ་ད་ག་རབ་ཅིག་ཤོར་བ་རེད། འདི་དངུལ་འདི་ལས་སླ་པོ་རེད་མ་རེད། ཨ་ལས་བ་འདི་གཞས་དེ་མོ་གོ། ཨ་ཡ་གཞས་ཀྱི་ངའི་ལིང་ག་འབྲུག་འགྲོ་ཅིག་འདི་ག་འདྲ་དུས་ཚོད་འདིའི་ཁ་ཐུག་ཡ་མི་གིས་དགའ་པོ་བྱས་པ་ཧ་ཅང་གི་འདི་ག་འདྲས་སོགས་རེད། ད་དངུལ་གྱི་ང་ཡ་གཡུག་ཡོང་རྒྱུ་དངུལ་འདི་དངོས་གནས་དྲང་གནས་སྐོར་དུས་ཚོད་འདིའི་ཁ་ཐུག་ཡ་ལས་སླ་པོ་འདུག་ས་ཡ་དེ་ལས་སླ་པོ་ཞེ་པོ་བྱུང་། བྱས་ཙང་དེ་དུས་ཙམ་པ་འདུག་ལྟ་དུས་ནས་སྐོར་ནས་འདི་འདུག་བྱས་བྱས་སོ་སོའི་པ་གི་ན་བླུགས་ན་བྱས་མ་སོང་བསམ་བྱུང་། དངོས་གནས་དྲང་གནས་དེ་དུས་ང་དང་བསྟན་པ་རྒྱལ་མཚན་ལགས་མི་རེ་གིས་10་10་བསྡུས་ཅན་ང་ཚོ་དེ་ལྷོ་ཁ་ཡ་ཨ་ཅག་ཅིག་ཡ་ད་སྙེ་མ་ནས་མི་གིས་ང་ཚོ་མིས་མི་རྐུ་མ་རྒྱབ་པས་ཅི་མེད་པས། འོ་དེ་འདྲས་བྱས་ཕར་བཙོང་ཚུར་བཙོང་བྱས་ཀྱོག་རེད་ཤག་ཨ་ཅག་དེ་དུས་ནང་དུ་དེ་འདྲས་ཁ་སྐད་ཅིག་མི་འདུག་གཞུག་གུ་ཡ་ང་ཚོའི་གི་འདི་ཉེན་རྟོག་པ་ལགས་ཀྱི་ཁོ་ན་ཚོའི་གི་སྙིང་ཅན་ཨ་ཅག་ཚུར་ཕ་ཡུལ་ཡ་སྐྱེལ་བ་རེད་ས། ད་ལོ་མང་པོ་ད་ག་རབ་ཅིག་བརླག་འདི་བྱས་ནས་ལས་ཀྱི་ལས་ཀ་འོ་དེ་འདྲས་བྱེད་མཁན་ཡོད་རེད། ད་ང་ཚོའི་རྒྱབ་ལ་དངོས་གནས་དྲང་གནས་ཤེས་བརླག་ཅན་མི་ཚང་གི་རྩད་གཅོད་མ་འདའ་ན་ཁ་རག་བསྡད་ན་ག་པར་བཙལ་ག་འགྲོ་རེད་ད། འདི་བྱས་ཟིག་རེད་རེད་བ་མི། ཡིན་ནའི་ལས་ཀྱི་ང་ཚོ་ག་འདྲས་ཟེར་བ་རེད། ང་ཚོའི་གི་ཉེན་རྟོག་པ་ཁོ་ན་ཚོའི་གི་ག་འདྲ་དང་ན་ཡ་ཡོད་ཀྱོག་ལས་ཀ་དེ་ཚོ་དུས་དང་རྣམ་པ་ཀུན་ཏུ་ཕར་ཡ་འགྲེལ་ལོག་རྒྱབ་ཚུར་འགྲེལ་ལོག་རྒྱབ་ཅན་བཟོ་གང་ཐུབ་ཀྱི་བཟོ་གི་ཡོད་རེད། བྱས་ཙང་ཁོ་ན་ཚོ་ལོ་སྟོབས་ན་ད་གོ་ལ་ཀྱོག་མི་ནང་ད་སྐྱེལ་ག་ཡོང་གི་ཡོད་རེད། རེད་མ་རེད། དེ་འདྲས་བྱས་སྡོད་ད་དེ་འདྲས་ག་གེ་མེད་བྱས་ཨ་ཅག་ཏག་ཏག་དེ་དུས་ཙམ་པ་ཁོ་རང་གི་ཁྱོ་ག་གཞུག་གཞུག་ཡ་རྒྱ་ནག་ཐུག་པ་རེད་ས། རྒྱ་རིགས་བློ་མཐུན་ཞིག་ཐུག་ཁོ་ན་གཉིས་སྡོད་ས་མི་འདུག་དེ་དུས་ང་གཉིས་ཀྱི་སྔོན་ལ་མི་རིགས་བཅུ་བཅུ་བཏོན་ན་ཁང་པ་འདི་ཤ་མི་འགྲོ་བསམ་བྱུང་། ད་ས་སྟོང་པ་རང་རེད། དེ་དུས་ཁོ་གཉིས་ལ་ས་ཆ་ཡང་མི་འདུག་ང་གཉིས་ཀས་འདུག་རྒྱག་གི་བྱས་ནས་གྲོང་ཚོའི་རྒྱལ་ཁའི་དེ་དུས་ས་ཆ་ཟེར་མཁན་དེ་ཕིའི་ཁག་པོ་འདུག་ཡང་། དེ་དུས་གོང་རིམ་གྱི་དབུ་ཁྲིད་ཡ་སྙན་སེང་ཞུས་བྱས་ས་ཆ་དེ་ཡ་ལམ་སང་ཕིའི་རེད། དེ་འདྲས་བྱས་བྱས་འོ་དེའི་བར་དུ་གི་ང་གཉིས་ཡ་རྒྱབ་སྐྱོར་བྱེད་མཁན་ཁོ་ན་ཚོའི་དངུལ་ཤོག་བྱས་ཀྱོག་དེ་ང་གང་ག་ལོག་ཕི་གའི་ཁང་པ་ཞིག་བརྒྱབ་བཞག་ཡོད། མོ་ཙི་གཅིག་ཟེར་མཁན་དེ་མ། 20་ཐམ་པའི་སྐབས་ལས་ཀའི་ང་གཉིས་སྒོར་དེ་སྣོན་པའི་ཆིངས་སུ་བརྒྱད་ཁྲི་བརྒྱད། སྣོན་པའི་ཆིངས་བ་དེ་གང་བཏང་ད་བཏང་བྱས་ཁང་པ་སྒོར་པའི་ཕུ་རུ་ལིང་ཡིན་ས་ཅིག་བརྒྱབ་བཞག་ཡོད་བ་དེ་ག་འདྲས་ཟེར་བ་རེད། དེའི་བར་དུ་ཡ་ང་གཉིས་ཡ་ཐོ་ཆེན་ན་ཐོ་ཆེན། དེའི་བར་དུ་ཡ་ང་གཉིས་ལ་མཉེས་པོ་གནང་མཁན་དེ་གང་གི་དངུལ་ཤོག་ཀྱོག་དེ་གང་གི་ཁྱེད་རང་ཚོས་ཀྱི་དེ་དུས་ཙམ་པ་མཆོད་མཇལ་ཕྱིན་ཀྱོག་དང་ཆ་ཆ་ཡང་བཟོས་བཞག་ཡོད། ང་གཉིས་ཀྱི་ཁུངས་ལའོ་དང་དེ་འདྲས་གས་མེད། ཁྱེད་རང་ཚོས་ཀྱི་བཏང་ཀྱོག་རེད་དངུལ་དེ་གང་། དེ་ནས་ད་རིང་ཟླ་བ་གཅིག་གི་ནང་ཁུལ་ཡ་ང་གཉིས་ཚོང་རྒྱབ་སྐྱོར་ཚོང་རྒྱབ་སྐྱོར་རེད། ང་གཉིས་ཡས་ཀྱི་འཚོ་བ་སྐྱེལ་དགོས་རེད། རེད་མ་རེད། ང་གཉིས་ཡས་ཨ་ཅེ་སོས་རྫས་ཁང་པའི་སོས་མ་ཉོས་ན་མཇུག་མ་བུ་མོས་ཡ་གཅིག་མ་རུ་རེད་མ་རེད། དེ་པ་གཅིག་བྱས་ཇུས་སོན་བྱེད་ཁ་གཅིག་འོ་རེད། ད་རིང་ཟླ་བ་བར་དུ་ཡ་ཡང་རྣམ་པ་ལྷན་རྒྱས་ཀྱི་དེ་ང་གཉིས་ཡ་དེ་ག་འདྲས་ཟེར་བ་རེད། གནམ་གྲུ་དང་མོ་ཊ་དང་བཏང་སྐྱོར་དེ་གང་ག་ལོ་མོ་ཙི་གཅིག་མ་སྟོན་མེད་ཧྲིག་གི་བཞག་ཡོད། ང་ས་འགོ་ནས་འབྲི་བོ་ཚ་སོང་ན་ང་གཉིས་ཀྱི་ཧྲི་མི་ཞིག་སྡོད་མཁན་ཡིན། དེའི་ནང་ཡ་སྒོར་ཁྲི་ག་ཚད་འདུག་ནས་ལས་འོ་དེ་གང་གི་དེ་པ་ཅིག་ཡ་སྤྱི་ཚོགས་ཡ་དགོས་ངེས་ཐད་ངེས་ཡོད་ཀྱོག་ཅིག་ཡ་ང་གཉིས་ཀྱི་རོགས་རམ་བྱེད་མཁན་ཡིན། ང་ཚོ་ཆོས་འབྲུག་དང་ཡན་ཅིན་ཧྲི་ག་རེ། ཞོལ་ལེའང་རེད་པས། ཨོ་དེ་འདྲས་རེད། ཁྱེད་རང་ཚོས་ཀྱི་དེ་ནས་མ་ཡ་སྤྱི་ཚོགས་ཡ་དགོས་མཁོ་ཡོད་ཀྱོག་མི་ཅིག་མཐོང་ཡོང་གི་རེད། ང་གཉིས་ཧྲི་པིན་དེ་དོན་དང་སུ་རེད་འདུག་གས། བ་དེ་ཨ་ཡེ་ད་བྱེད་ཤོག་ཨ། བ་དེ་མང་ཤོས་དེ་ཡ་ང་གཉིས་དངུལ་དེ་ག་སྐྱེད་ཀ་འགྲོ་གི་ཡིན། ཡང་མེད་ན་དངུལ་མ་རང་སྤྲད། ཡང་མེད་ན་རོགས་རམ་ག་རེ་བྱེད་འདུག་གས། བ་དེ་འདྲས་ཅིག་བྱས་ཡིན་ཨ། ད་རིང་ཟླ་བ་གཅིག་ནང་ཡ་རྒྱབ་སྐྱོར་གནང་མཁན་དང་དོ་ཁུར་གནང་མཁན་རྒྱ་ཆེ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལ། ང་ཚོ་དེ་བས་ཀྱང་ལེའུ་ཤོར་མཁན་རྒྱ་ཆེ་ཁྱེད་རང་ཚོའི་དངུལ་ང་གཉིས་ཀྱི་མོ་ཙི་གཅིག་ཟེར་མཁན་དེ་ག་འདྲས་ཟེར་བ་རེད། དེ་ན་པ་གི་ན་བླུགས་མེད། སྣ་རྒྱས་ཟེར་ནས་རྒྱས། ཆ་ཚང་ལོག་དེ་ནས་མ་རོགས་རམ་བྱེད་ཡག་བསམ་བློ་ཡོད། ཁྱེད་རང་ཚོས་ད་རིང་ཟླ་བ་གཅིག་ནང་ཡང་ང་གཉིས་ཡ་མཉེས་པོ་གནང་པ་བས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ཀྱི་གླུ་གཞས་གསུམ་པ་དེ་མ་གཅིག་གསན་རོགས་གནང་། ཐུགས་རྗེ་ཆེ། ཧོན་ཇུ། དགའ་བསུ་གནང་ཤོག་ཨོ་ཡ་ཇོ་ཐུགས་རྗེ་ཆེ། རྒན་ལགས་དེ་ཡ་ཐུགས་ཁུར་གནང་ཤོག་མ་མ་ད། ཐུགས་རྗེ་ཆེ། མཇུག་ཏུ་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་། ཁྱིམ་ཚང་འཆམ་མཐུན། བྱ་བ་ལམ་ལྷོང་། ང་ཚོ་ཚང་མའི་བསམ་དོན་འགྲུབ་ཆེད་དུ་མུ་མཐུད་དུ་རང་ཉིད་ཀྱི་གླུ་གཞས་རྙིང་པ་ལྷན་འཛོམས་ཞེས་པ་དེ་ཕུལ་རྒྱུ་ཡིན་པས། ལྷན་རྒྱས་ནས་ཐུགས་སེམས་སྤྲོ་བོའི་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཆེ་བའི་ལས་ཀྱི་ལྷན་འཛོམས་བྱུང་སོང་། ཁྱེད་རང་ཕེབས་པས་ཡག་བྱུང་། བཞུགས་གྲལ་ཀེང་རུས་ཚུགས་སོང་། ཕ་ཡུལ་ལྷན། ང་གཉིས་ཀས་འདི་རྒན་ལགས་ལ་མཇལ་དར་རེ་ཕུལ་ཡས་ཡོད། ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས་ཐུགས་རྗེ་གནང་། འདི་ནས་ཐུགས་རྗེ་ཆེ། འདི་ཡ་རྒན་ལགས་རེ་མོ་བཀྲ་ཤིས་རྟགས་བརྒྱད་བྱོས་ལ། འདི་ང་གཉིས་ཀྱི་ད་སེམས་ཁྱད་རབ་ཅིང་། ཐུགས་རྗེ་ཆེ། དེ་བ་འདི་ད། གཙོ་བོ་རྒན་ལགས་ང་དེ་ནས་ཕ་ཡ་ཕྱག་ལས་ག་རེ་གནང་གི་ཡོད་ནའི་ལས་ཀྱི་གང་ག་ལོག་ལེགས་གྲུབ་ཡོང་ཡས་དང་རྒན་ལགས་ཀྱི་ནང་མི་སྤུན་མཆེད་ལྷན་རྒྱས་ནད་མེད་ཚེ་རིང་ཡོང་ཡས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་ ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས་ཐུགས་རྗེ་ཆེ། རྒན་ལགས། ཐུགས་རྗེ་ཆེ། ཁྱེད་རང་གི་འདི་ཧྥན་སི་རྒྱ་ཆེ་ཡ་བཀའ་མོལ་གསུང་ཡས་ཡོད་ན། ཐུགས་རྗེ་ཆེ། མཇུག་ཏུ་ད་ལོ་མང་པོ་ད་ག་རང་མོའི་རིང་ལ་ད་དུང་ད་ག་ཚོད་རེད། དགའ་བསུ་གནང་ཤོག་ཨ་ལེ། མིང་དང་ད་དུང་གླུ་གཞས་ལ་ད་དུང་རྒྱབ་སྐྱོར་དང་དགའ་པོ་གནང་བ་ངས་སྙིང་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མ་ཟད་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་ཁྱིམ་ཚང་འཆམ་མཐུན་བསམ་དོན་ལྷུན་གྲུབ་ཡོང་བ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་ལགས་ཀྱི་བརྩམས་བྱ་ཡིན་སོང་ན་ད་ལྟ་གཅིག་པོ་མིན་པ་ད་ད་རེས་ང་ཚོའི་གི་མི་ཚེ་འདི་ནང་ཡང་དུས་ནམ་ཡང་རྒན་ལགས་བརྩམས་བྱ་ཡང་ང་ཚོས་དགའ་པོ་གནང་གི་རེད། རེད་བ། རྒན་ལགས་ཁྱེད་རང་ཡི་སྐུ་གཟུགས་གསལ་ཐང་ཡོང་ཡང་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྒན་ལགས་ཐུགས་རྗེ་གནང་། སྐུ་ཞབས་དེ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། ཐུགས་རྗེ་ཆེ་རྒན་ལགས། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོའི་རྒན་ཐུབ་བསྟན་འཇིགས་གྲགས་ལགས་ལ་ཡང་ཐུགས་རྗེ་གནང་ཞུ་ཡིན། རེད། གུས་པ་ཡིན་ནའི་ལས་སྔོན་མ་དང་པོ་གཞས་བྱང་དུས་ཙམ་པ་རྒན་ལགས་གཞས་བཏང་བྱས་ཡོང་པས། རེད་རེད། དངོས་གནས་རེད། གང་ཟེར་བ་ད་ང་རེ་སྔོན་མ་གི་ཨོ་ཤང་ཟེར་ཡས་ང་ཚོའི་ལྕམ་ཐུབ་བསྟན་འཇིགས་གྲགས་ལགས་རེད། དེ་དུས་ཙམ་པ་ངས་སྤྱི་བཏང་ངོས་ནས་བྱས་ན་ཁོ་རང་གི་གླུ་གཞས་དེ་ཆ་ཚང་ལ་མ་འདྲ་པོ་ཞིག་བཏང་ཐུབ་ཡོད། གཅིག་གཏོང་ག་ཅི་ར། རྒན་ལགས་རྒན་ལགས་གཅིག་གཏོང་ག་ཅི་ར། གཏོང་ག་ཅི་ར། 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 གཅིག་གཏོང་ག་ཅི་ར། མ་རེད་ད། སྔོན་མ་གཞས་འདི་བྱེད་དུས་ཙམ་པ་ང་ཚོ་བསྟན་པ་རྒྱལ་མཚན་ལགས་ནང་མའི་ནང་ནས་དུ་གཞས་བཏང་བྱས་ཡོང་རྒྱུ་རེད། ང་ཚོ་དེ་འདྲའི་སྤྲང་ཡས་དུ་དེ་འདྲའི་མ་རེད། སྡིངས་ཆ་ཆེན་མོ་དུ་དེ་འདྲའི་འགྲོ་ཡས་གོ་སྐབས་དེ་འདྲའི་གང་ཡོད་མ་རེད་པ། རེད། འོ་འདུག་སེ་བྱས་སྦྱངས་བྱས་ཡོང་རྒྱུ་རེད། ད་དེ་དུས་ཙམ་པ་ཁོ་རང་ཚོ་ང་ཚོའི་རྒན་རབས་རེད་པ། ཁོ་རང་ཚོའི་གླུ་གཞས་དེ་ཚོ་བཏང་བྱས་ཡོང་གི་རེད་མ་པ་སོ་སོ་བརྩམས་བྱ་དེ་འདྲའི་མེད་པ། དེ་དུས་རྒན་ལགས་གླུ་གཞས་མང་ཤོས་དེ་ག་གི་བཏང་ག་ཅིག་རེད། དྲན་སེམས་མང་ཤོས་བཏང་ཡོད། ཅིག་བཏང་ག་ཅིག་དྲན་སེམས་མེད། གང་ཉིད་ཁྱེད་དང་འཕྲད་རྗེས་སེམས་པ་གཏིང་ནས་སྐྱོ་བྱུང་། དྲན་སེམས་ཁྱེད་ལ་ཞུ་དུས་མཚན་མོའི་གཉིད་ཐིབ་ཆག་གི། དེ་འདྲའི་དྲན་སེམས་མདའ་མོས་གཉིད་ཁ་ལོ་གཅུན་ཐབས་མི་འདུག་ཧ་ཧ་ཧ། དེ་འདྲའི་དྲན་སེམས་མདའ་མོས་ཁ་ལོ་གཅུན་ཐབས་མི་འདུག་ཐུགས་རྗེ་ཐུགས་རྗེ། འོ་འདྲ་རེད་ཤག་དགའ་བསུ་གནང་ཤོག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ད་གཞས་དེ་རྒྱུན་རིང་བཏང་ཡོད་མ་རེད་པ། གཞས་ཚིག་བྱེད་རོགས་བྱས་ཤག་རེད་ཤག་འོང་། ད་གཞན་དོ་དགོང་གི་ལེ་ཚན་ཅིག་མེད་ན། དེ་འདྲའི་ཅིག་བཞག་གི་ཡིན། ག་འདྲ། དེ་ནས་ཕ་ཡ་ང་ཚོ་གང་ག་ལོག་ལས་ཀ་ག་རེ་བྱས་ནའི་ལས་ཀའི་དེང་སང་ཀྲི་པོ་ཟེར་མཁན་ཤུགས་ཆེན་པོ་རེད། ཕྲུ་གུ་ཡ། ཕྲུ་གུ་དང་ཅ་ལག་རེད་པ། ཕྲུ་གུ་ཡ། གཟབ་གཟབ་བྱས་འཁྱེར་རོགས་གནང་། སྡུག་པ་མ་ཤེས་མཚོན་ཅིག་ཏུ་རྒན་པ་ཡ་དྲན་གསོ་ཡོང་བའི་རབས་ཅིག་ཏུ་ང་ཚོའི་ལོ་ཚོད་དེ་འདྲ་མེད་ན། བ་དེ་ཚོ་ཡ་སེམས་ཤུགས་སྐྱེ་རབས་ཅིག་རེད་པ། གཙོ་བོ་དེ། ཐུགས་རྗེ་གནང་། སང་གོ་མཇལ་ཡོང་། ཐུགས་རྗེ་ཆེ། ཕེབས་ཤོག་ཐུགས་རྗེ་ཆེ། སེམས་ཅན་ནང་གོ་ལ། ཐུགས་རྗེ་གནང་། ནང་གར་སོ་སོ།